welcome back to my channel. ཨ་ནི་ང་ནི་ཁྱེད་ཚོ་གི་ཆི་Tibetan girl བསྟན་ཆོས་ཡིན། ཨ་ནི་ད་ད་རིང་ངེད་ཀྱི་ལོག་དེ་ག་དེ་ཟེར་ཡོད་ལབ་ན། ད་རིང་ངེད་ཀྱི་ཊའི་ཊལ་དེ་ག་རེ་ལབ་ན། ཁྱེད་ཚོ་ངེད་ཀྱི་འདི་ག་ཐམ་ནེལ་ལ་ལྟ་ནས་ཧ་གོ་ཡོད་ཀྱི་ར། ཨ་ནི་ཅོ་ཅོ་ལ་སར་པ་རའི་ཞིག་བསྟན་ཡིན། ག་ཅི་ལབ་ན་ད་ཁོ་ཚོང་ཚོ་ཕ་མ་ལ་ཚོང་རྒྱག་རོགས་བྱེད་ཀྱིན་ཅེ་དཀའ་ལས་ཡག་པོ་རྒྱག་གི་འདུག་འོ་ནི་བྱས་ནི། ཨ་ནི་ཁོ་ལ་རྔན་པ་ཆུང་ཆུང་ཞིག་སྟེར་དགོས་བསམ་སོང་། རྔན་པ་འདི་ག་ལབ་ན་ངས་རྗེས་ནས་ལབ་འོ་ར། ད་ད་ལྟ་འགྲོ་དུས་ཡ་ཉོ་ཆ་རྒྱག་ས་ཉི་མ་ར། As usual ཉི་མ་རྟག་པར་ང་གཟའ་ཉི་མ་རྟག་པར་ལ་དེ་ལ་འགྲོ་ཡ། དེ་ང་རྟག་པར་གཟའ་ཉི་མ་ལ་ངའི་ནང་འགྲམ་ལ་ངའི་ནང་ཕར་ཕྱོགས་ལ་རེད། ཨ་ནི་དེ་ལ་ཉི་མ་རྟག་པར་ང་ཉོ་ཆ་རྒྱག་ག་འགྲོ་གི་ཡོད། ད་ད་རིང་འདི་རུ་རེད་ཤག་ད་རིང་ག་ཅི་པྲོ་མོ་ག་རེ་ཤག་ལབ་ན། ཅི་འདུག་ཨ། ཨ་ཧ། ད་ང་ཚོ་ཤ་ཉོ་ས་འདི་ཡོད། ང་ཚོ་ལ་དེ་ཞིག་ང་། ད་ང་ཅ་ལག་ཉོ་ས་ཡིན། ད་ལོག་འགྲོ་འདོད་ཡོད་ད། ཆར་པ་རྒྱག་འདུག་ར། རླུང་བུ་ཏི་སི་རྒྱག་འདུག་ཁོར་ཡུག་སྐྱིད་པོ་དང་པོ་རེད། ཁོར་ཡུག་དེ། སྐྱིད་པོ་དེ་མ་ཝོག་འགྲོ་ལེ། ཨིབ་ནིང་ཝོག་འགྲོ་ལེ། ཨོ་ཆུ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 ། གྲང་མོ་ད་གནམ་གཤིས་གྲང་མོ་ལེ་ཤག་ད་ང་ཚོ་དེ་ལ། ད་ང་ཚོ་དེ་ལ་གནམ་གཤིས་གྲང་མོ་སླེབས་ས་ཤག་གནམ་གཤིས་གྲང་མོ། གནམ་གཤིས་ཏིས་གྲང་མོ་སླེབས་ཤག་ད་ཊེམ་པ་རེ་ཅར་5་ཌིག་རི་འདུག་ནི་རེད་ཤག་འགྲོ་ཡ། ཁ་སང་ཁྱེད་ཉིན་ང་དེ་མ་10་ར་ད་ར་ཀྱེ་མ་ལ་25་ཆགས་ཤག་ཇོ་རང་ལི། ཨ་ནི་ནང་སླེབས་ར། ཨ་ནི་ཁོ་གི་སར་པ་རའི་སི་དེ་ག་རེ་ཡིན་པ་དེ་སྟོན་གོ། ཨ་ནི་ཁོ་དགའ་ན་འགྲོ། ཁོ་ཁ་སང་ནས་ཨའི་ཕོན་གོ་ཅིག་ཡ་ཡ། ཕོན་ཡག་པོ་ཅིག་དགོས་ལབ་ཀྱི་འདུག་ཁོ་ཅིག་ཡང་ད་བི་ཌི་ཡོ་ཀེམ་ར་བི་ཌི་ཡོ་ག་ཅིག་ཏིས་དེ་ག་ར། ཀོ་ལི་ཊི་ཏིས་ཨེ་འདྲ་ཡག་པོ་རོ་མཐོང་མ་སོང་ར། ཨ་ནི་དཀའ་ལས་ཡག་པོ་རྒྱག་གི་འདུག་འདི་ལ་པ་རྔན་པ་ཡག་པོ་ཞིག་སྟེར་བ་མ་རེད། སྤུན་ཀྱག་བུ་མོའི་ངོས་ནས་ལབ་རེད། Okay, then wait and watch. ཡའོ་ཚང་མ་ལོ་ལ་མགོ་ནས་ཝེལ་ཀམ་ལབ་ཡིན། ཨ་ནི་ད་ངས་ད་རིང་ངའི་ཅོ་ཅོ་ལ་ག་རེ་ཉོས་ལབ་ན། ད་རིང་དམིགས་བསལ་འདི་ག་རེ་བྱས་ཡིན་ལབ་ན། ངའི་ཅོ་ཅོ་ད་ནང་ལ་ད་སྙིང་རྗེ་ཚོང་རྒྱག་ག་འདྲ་དཀའ་ལས་ཡོད་ཁྱོད་ཚོ་ཧ་གོ་ར། ཚོང་རྒྱག་ཡོད་དཀའ་ལས་ཡོད་རེད། ཨ་ནི་ཉི་མ་ཉིན་གང་ལངས་ནས་བསྡད་འོ་ལས་ཡོད་དཀའ་ལས་ཡོད་རེད། ད་ཁྱོད་ཚོ་སློབ་སྦྱོང་ཡག་པོ་སྦྱང་རེད། ད་རོ་དང་སྙིང་རྗེ། ད་ཟླ་བ་3་རིང་ག་དཀའ་ལས་རྒྱག་ར། ད་ཁོ་དཀའ་ལས་ཡག་པོ་རྒྱག་འདུག་ཨ་ནི་བརྙན་ཐུང་ཡང་ཐུ་ཐུ་ཡག་པོ་དཔེ་བཟོས་འདུག་ར། ཨ་ནི་ད་ད་རིང་འདི་ལ་བོད་སྐད་ཡང་གཙང་མ་རྒྱག་གི་ང་ཐབས་ཤེས་གང་ཐུབ་ཐུབ་བྱས་ཡིན། ཨ་ནི་ཁོ་རང་བརྙན་ཐུང་འདི་དཔེ་ཡག་པོ་བཟོས་འདུག་ཁ་ན་བརྙན་ཐུང་འདུག་ཡ། འོ་ནི་ད་ངའི་ཅོ་ཅོ་ཡིས་པའི་ཐབས་ལམ་འདི་ཡག་པོ་བྱས་འདུག་ཁོ་རང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ཨ་ནི་ཡིན་ན་ཡང་བརྙན་ཐུང་གི་འདི་ཡོད་ཡ། འདི་ག་རེ་འདི་ལ་ཁ་ལོ་རེ་ཀོ་ལི་ཊི་ལ། འོ་འདི་ཏིས་སྙིང་རྗེ་སྐྱོ་བོ་རུ་མཐོང་གི་འདུག་ཡ། འོ་འདི་བཞིན་ངས་ཁོ་ལ་ངས་ཁ་པར་ཡག་པོ་ཅིག་ཉོས་ནས་སྟེར་དགོས་བསམ་སོང་། ཁ་པར། ཨ་ནི་ཁོ་ཡང་ཁ་སང་ནས་བྱས་ནས་ཁ་པར་ཨའི་ཕོན་14་དེ་ཉོས། ངེད་ཀྱི་ཉོས་ཀྱི་མི་འདི་རུ་བྱས་ར། ཨ་ནི་འོ་འདི་བྱས་ནས་ཁོ་ཆེད་དུ་ཨའི་ཕོན་14་ཉོས་ཡས། ཡ་ཁྱོད་ལ་ད་ངས་ཁྱོད་ཆེད་དུ་ངས་དང་པོ་ཨའི་ཕོན་14་པྲོ་ཉོས་ར། ཨའི་ཕོན་14་པྲོ། ཏན་ཏན་ར། ཟི་མ་ལས་ཨའི་ཕོན་14་པྲོ་དགོས་ཀྱི། ཨའི་ཕོན་14་པྲོ་མེག་སི་དགོས་ལབ། ཁྱོད་ལ་ངས་གདམ་ཡ་སྟེར་དགོས་ར། གདམ་ཡ། ག་རེ་དགོས། འདི་དགོས་འདི་དགོས། སྣང་བ་སྐྱིད་ལ་ཧ་ལས་གཉིད་ལམ་ནང་ཡོད་འགྲོ། འདི་དགོས་འདི་དགོས་འགྲོ། སྣང་བ་སྐྱིད་ཚ་ཅིག་རེད། ཟི་མ་ལས་འདི་ང་རང་ཆེད་དུ་ཉོས་ཡོད་ར། འདི་ང་རང་ཅོ་ཅོ་ཆེད་དུ་ཉོས་ཡོད་ར། ཁོ་རང་འདི་ཁོ་རང་གཉིད་ལམ་འགྲོ་རེད། ད་འདི་ཅི་འདི་ར་ཡ་གཉིད་ལམ་འགྲོ་རེད། ད་ད་ངས་བྲིས་འདུག་ཨ་ཡ། ཁྱེད་རང་སོ་དེ་ཡིན་བསམ་ང་འགྲོ་སྤུན་ཀྱག་བུ་མོ་རང་ཧེ་འོ་ཟེ། ད་དེ་ཨན་བོག་སིང་བྱེད་དགོས། ཆིའོ། སྐྱིད་པོ་དང་སྐྱིད་པོ་དང་སྐྱིད་པོ་དང་། ད་ང་ད་དེ་སུ་ལ་བུ་ཁུ་རེད་ལབ་ན་ང་ཚོ་ཕར་སྤུན་ཀྱག་ཞིག་འགྲོ་འདུག་ཡ་ཕར་ལ། རྒྱ་གར་ལ། འོ་འདི་བཞིན་ནི་ཁོ་ལག་པ་བསྐུར་ཡ་ཡིན། ཁྱོད་ལ་མགྱོགས་པོ་རག་གི་རེད། ཁྱོད་ལ་འདི་མགྱོགས་པོ་རག་ཡོད་སྨོན་ལམ་ཡོད། འདི་ཚོན་ཁྲ་འདི་ག་ལབ་ན་ང་འདི་ཚོན་ཁྲ་གནང་རོགས་ག་ལབ་ན། ཚོན་ཁྲ་འདི་དཔེ་ཡུ་ནིག་ཚ་བོ་མཐོང་སོང་ར་ཡ། ཚོན་ཁྲ་འདི་ཚོན་ཁྲ་འདི་ལ་ཧ་ལོ་རེད། རྒྱ་སྨུག་རྒྱ་སྨུག་ལབ་མ་རེད། ཚོན་ཁྲ་རྒྱ་སྨུག་པར་པལ། ཌརྐ་པར་པལ་རེད། ཧ་མ་སོང་འདི་ལ་ཧ་ལོ་རེད། འོ་འདི་ང་ཚོན་ཁྲ་འདི་དཔེ་གནང་རོགས་མཐོང་སོང་ཡ། འོ་འདི་གི་ཚོན་ཁྲ་འདི་ཉོས་ཡིན། ཨ་ནི་ཁོ་རང་གནང་འགྲོ་རེ་བ་ཡོད་ཙང་ད་ཁོ་ལ་ཡང་སར་པ་རའི་སི་འགྲོ་རེད། ད་ཡང་ཁོ་ལ་ད་ཧ་གོ་མ་རེད། ཁོ་ངས་ཉོས་པ་ཧ་གོ་མ་རེད། འོ་འདི་བཞིན་ཨ་ནི་ད་ཁྱོད་རང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་བརྙན་ཐུང་མུ་མཐུད་ནས་ཡག་པོ་བཟོ་རོགས་བྱེད་ལབ་ཡིན། ཨ་ནི་མི་ཚང་མ་རྒྱབ་སྐྱོར་གནང་བ་དེ་ལ་དཔེ་མ་སྲིད་ཐུགས་རྗེ་གནང་། ངའི་ཅོ་ཅོ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ལགས་སོ། བོད་རྒྱལ་ལོ། ཅའོ། ཚང་མ་ལ་སྐད་ཆ་ཞིག་ལབ་འདུག་ཨ་ནི་ད་ཅི་ཐབས་ལམ་ལ་ར། ཨ་ནི་ངའི་ག་ཅི་དགའ་རོགས་དེ་གད་མོ་ཤོར་འདུག་ཐབས་ལམ་མ་རེད་ས། ཐབས་ཤེས་རེད་ས། ག་ལབ་པས། ཐབས་ལམ་ལབ་ན་ག་ལབ་པས། ལ་ད། ཐབས་ལམ་ལབ་ན་མིང་ཚིག་རེད། ཨ་ནི། ཐབས་ཤེས་ལབ་ན་བྱ་ཚིག་རེད། ཨ་ཁྱོད། ཨ་ནི། ཐབས་ལམ་བྱེད་ཡོད་ལབ་ཡོད་དང་། ཨ་ག་ལོ། ཐབས་ལམ་བྱས་དེ་འདོད་མ། ཨ་ནི། ལབ་ཡ་འདོད་རེད། སྨྱུ་གུ་བྱེད་ཡོད་ལབ་ན་འགྲིག་རེད། སྨྱུ་གུ་ཐབས་བྱས། སྨྱུ་གུ་བྱེད་ཡོད་ལབ་ན་འགྲིག་རེད། ཨ་ནི་ཁོ་གིས་ཐབས་ལམ་མ་རེད་ཟེར་ར། ག་རེ། ཐབས་ཤེས་བྱེད་ཡོད་ལོ། ཐབས་ཤེས་བྱེད་ཡོད་ལབ་ས། ཨོ་ཁེ། ཨ་ནི་ང་བོད་སྐད་གཙང་མ་གཙང་རྐྱང་ཡ་གི་ཐབས་ཤེས་བྱེད་དགོས་རེད་ཟེར་ར། མི་ང་ཚོ་བོད་མི་ཚང་མ་བོད་སྐད་གཙང་མ་གཙང་རྐྱང་བྲོས་ཡིན་པ་ར། of course ར། ཨོ་ང་ཞེ་དོགས་པ་ད་ད། ཨ་ནི་ཡ་ང་ཚོ་ངའི་ག་ཅི་བརྙན་ཐུང་དེ་ལ་ཚང་མ་ལོ་དགའ་བོ་བྱས་པ་དེ་དཔེ་མ་སྲིད་ཐུགས་རྗེ་གནང་ལབ་ཡིན། ད་ཧ་སོང་། ཨོ་ཨ་ནི་ཚང་མ་ལོ་ངའི་ག་ཅི་ཅེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་ཞེས་ལབ་ཡིན། གནང་ཚར་བའི་ཚང་མ་དེ་ལ་ཐུགས་རྗེ་གནང་ལབ་ཡིན། ཐུགས་རྗེ་གནང་། ཨ་ངའི་ཅོ་ཅོ་ག་ཅི་བརྙན་ཐུང་གཟིགས་ཡོད་ན་ཁྱེད་ཚོ་ཚང་མ་ལོ་ལ་ག་རེ་རྒྱབ་སྐྱོར་ཡག་པོ་གནང་རོགས་ཞེས་ལབ་ཡིན། ཐུགས་རྗེ་གནང་། གཅིག་ལ། གཅིག་ཐུགས་རྗེ་གནང་ཡ། བོད་རྒྱལ་ལོ། A few moments later. བེ་བེ། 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 ཡར་ལངས་མེ། ཡར་ལངས་ལ་ཟ་མེ། ཐུམ་ས་འདྲེ་མེ། ཡ། ཡ་ཤི། ཨ་མ་ཉོ་རེ་ཤི་གི། ཁ་ཆེས། ཡ་ལ་འདི་སྐྱོ་བཏང་སོང་། ཁ་ལོ། iPhone14 Pro Max. ཡ། ཁ་ལ་ཡེ། ཡ། རེ་ཤི་ཡ་ལ་ང་འདྲང་ཅིང་ཡ། འཇིག་རྟེན་གྱི་འཁོར་བ་ཁབ་ཀྱི་རྩེ་མོ་ལ། བདེ་བ་ལ་འདོད་པ་འདོད་པའི་གནས་མ་ཡིན། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་དཔའ་བཟང་ན་ས་དང་ལམ་ཡང་བཟང་། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་དཔའ་བཟང་ན་ས་དང་ལམ་ཡང་བཟང་། སེམས་ངན་ཅན་གྱི་མ་ཎི་བགྲང་བ་ལས། སེམས་བཟང་སྐྱེས་ནས་གླུ་ཆུང་ཞིག་ལེན་པ་དགའ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དཔའ་ཡིན། སེམས་དཔའ་བཟང་ན་ས་དང་ལམ་ཡང་བཟང་། སྐད་ཆ་སྙན་མོ་ཕ་རི་བྲག་ལ་བཤད། བྲག་ཆ་སྙན་མོས་བྲག་གི་ལད་མོ་བྱེད། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ཡོད། སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་འགྲོ་ད་ལྟའི་སེམས་ལ་ཡོད།